ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སའི་ལམ་ཡིག་གི་ས་བཅད་གསུམ་པ་འདི་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་གསུམ་པ། ཡུལ་བརྒྱད། ཨུ་ཏྲ་ཀ་ཧན་ཐའི་གྲོང་ཁྱེར་ནས་བྱང་ཕྱོགས་སུ་རི་དུ་མ་དང་ཀླུང་དུ་མ་བརྒལ་ཞིང་རྒྱང་གྲགས་60་ཕྱིན་པ་ན་ཨུ་ཇེ་ནི་ཡུལ་ལོ། དེའི་མཐའ་འཁོར་དུ་ལེ་བར་5000་ལྷག་ཙམ། རི་ཀླུང་འབབ་ཆུ་ཐང་སྙོམས་འདྲེས་མར་གནས་པ། འབྲུ་མང་ཡང་འདེབས་རུང་ཡང་ཞིང་ས་གཤིན་པོ་མེད་དོ། རྒུན་འབྲུམ་མོད་བུར་ཤིང་ཉུང་། ལྕགས་དང་གསེར་འབྱུང་ངོ་། གུར་གུམ་འདེབས་རུང་དང་། ལྗོན་ཤིང་ནགས་ཚལ་ཤིང་ཏོག་དང་མེ་ཏོག་གི་རིགས་མང་། གྲང་དྲོ་སྙོམས་པ། དྲོད་གཤེར་ཅུང་ཟད་ཆེ་བ། མིའི་རང་བཞིན་ཕལ་ཆེར་སེམས་སྡར་མ། གཡོ་སྒྱུ་ཁྲམ་གསུམ་ལ་གོམས་པ་སློབ་གཉེར་ལ་དགའ་བ་ཙམ་ཡིན་ཀྱང་། རྩལ་སྟོབས་ཆུང་བས་མཐར་ཕྱིན་པ་དཀོན་ཞིང་། རིག་སྔགས་དང་ཐབས་ཕྲན་ཚེགས་ལ་སློབ་པར་བྱེད། རས་རྐྱང་དཀར་པོ་གྱོན་ཞིང་གོས་གཞན་མི་གྱོན། སྐད་རིགས་ཅུང་ཟད་ཟུར་ཆག་པས་མི་འདྲ་བ་ཙམ་མ་གཏོགས་རྒྱ་གར་དང་འདྲ། ཡིག་རིགས་དང་སྤྱོད་ལམ་ཕལ་ཆེར་རྒྱ་གར་དང་མཐུན་ནོ། དཀོན་མཆོག་བླ་མར་བཀུར་བ་ཐེག་ཆེན་ལ་སྤྱོད་པ། སྭ་བྷཱ་ཝ་ཙཀྲའི་ལུང་ཚུན་ཆད་གཙུག་ལག་ཁང་1400་ཡོད་པ་ཕལ་ཆེར་ཞིག་རལ་དུ་སོང་བ་མང་ལ། དེ་དག་ལ་གནས་པའི་དགེ་འདུན་བསྡོམས་པར་དགེ་འདུན་18000་བཞུགས་ཀྱང་ཕལ་ཆེར་འགྲིབ་པས་ཐེག་པ་ཆེ་ཆུང་གི་གྲུབ་མཐའ་ལ་ཞུགས་པ་འདྲེས་མར་གནས་ཤིང་། བསམ་གཏན་ལ་དགའ་ཞིང་གསང་སྔགས་ལ་དགག་བྱ་ཆེ་བ་འདུལ་བའི་སྤྱོད་པ་གཙང་། ཆོས་སྲུང་། ས་སྲུང་། ཉེ་སྲུང་། ཐམས་ཅད་ཡོད་མ། ཕལ་ཆེར་སྡེ་པ་སྟེ་སྡེ་ལྔ་ཡི་ཉན་ཐོས་པ་དག་གནས་སོ། དེ་ཡི་རྒྱལ་པོའི་ཚུལ་དང་ལྡན་པ་ཞིག་སྟེ། གྲོང་ཁྱེར་མར་ག་ལར་གནས་སོ། གྲོང་ཁྱེར་དེའི་མཐའ་འཁོར་དུ་ལེ་བར་བཅུ་ཕྲག་གཅིག་དང་དྲུག་བདུན་ཙམ་མིའི་ཁྱིམ་མང་པོས་གང་བའོ། དྲང་སྲོང་བཟོད་པའི་རྗེས་ཤུལ། དེའི་ཤར་ཕྱོགས་སུ་རྒྱང་གྲགས་བཞི་ལྔ་ཙམ་ན་མཆོད་རྟེན་བྱིན་རླབས་ཆེ་བ་ཞིག་ཡོད་པ། སྔོན་སྟོན་པ་དྲང་སྲོང་བཟོད་པར་སྨྲ་བ་ཞེས་བྱ་བར་གྱུར་པའི་ཚེ་ཡན་ལག་དང་ཉིང་ལག་ཀ་ལིང་ཀ་ཡི་རྒྱལ་པོས་བཅད་པའི་གནས་སོ། ཀླུ་རྒྱལ་སོག་མ་མེད་གནས་པའི་ཆུ་མིག་དང་སྟོན་པའི་རྗེས་ཤུལ། དེ་ནི་བྱང་ཤར་མཚམས་སུ་རྒྱང་གྲགས་250་ཙམ་ན་རི་ཆེན་པོ་ཞིག་ཡོད་པའི་ལམ་དུ་ཞུགས་ཏེ་ཕྱིན་པ་ན། ཀླུ་རྒྱལ་སོག་མ་མེད་གནས་པའི་ཆུ་མིག་སོ་བ་ཚུགས་པའི་རླུང་གི་ཆུ་རྒྱུན་ལྷོ་ནུབ་མཚམས་སུ་འབབ་ཅིང་། དཔྱིད་དབྱར་གཉིས་ཀྱི་དུས་སུ་འཁྱགས་དུམ་དང་འདྲེས་ནས་འབབ་ལ། ཁ་བ་རླུང་གིས་བབས་ཚེ་བྱེ་མ་ཁ་དོག་ལྔ་པ་གཡེངས་པར་སྣང་ངོ་། ཀླུ་སོག་མ་མེད་ཀྱི་ལོ་རྒྱུས་ནི་སངས་རྒྱས་འོད་སྲུང་གི་དུས་སུ། ག་གི་ཞེས་བྱ་བ་རིག་སྔགས་འཆང་མཐུ་ཆེན་ཞིག་ཏུ་གྱུར་ཏེ་རྟག་ཏུ་ཞིང་ལ་སེར་བ་སྲུང་བར་བྱས་ཤིང་། ཡུལ་མི་རྣམས་ཀྱི་རེ་ལྟོས་འཆའ་ཡུལ་དུ་གྱུར་ཏོ། ཡུལ་མི་ཚང་མས་ཞིང་ལས་སྟོན་ཐོག་བསྡུས་པ་དང་འབྲུ་ཡི་ཕུད་བྲེ་ཆེན་རེ་འབུལ་བར་ཆེ་ཆེ་ཡོད་པ་ལ། ལན་གཅིག་ཡུལ་མི་རྣམས་ཀྱིས་ཁས་བླངས་པའི་འབྲུ་ཕུད་མི་འབུལ་བ་དག་བྱུང་བས། སྔགས་འཆང་ག་གི་ཁྲོས་ནས་འཆི་བར་སྨོན་ལམ་བཏབ་སྟེ་ཤི་ནས་ཀླུ་གདུག་པ་ཅན་ཞིག་ཏུ་གྱུར་ནས། ཞིང་ལ་སེར་བ་འབེབས་རེས་ལ་སོག་མ་ཙམ་ཡང་ལུས་པ་མེད་པར་བྱས་པས་མིང་ལ་སོག་མེད་ཅེས་གྲགས་སོ། བདག་ཅག་གི་སྟོན་པའི་དུས་སུ་ཡུལ་དེའི་སྐྱེ་བོ་མང་པོ་ལ་ཐུགས་བརྩེ་བས་ཕྱག་ན་རྡོ་རྗེ་སྤྲུལ་ནས་གནས་དེའི་རི་བྲག་རྣམས་ལ་རྡོ་རྗེ་འཕངས་པས་ཀླུ་རྒྱལ་འཁོར་བཅས་དངངས་ཏེ་སྐྱབས་སུ་གསོལ་བས། བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་བདེན་པ་མཐོང་ཡང་། ཡུལ་མི་རྣམས་ཀྱི་དམ་བཅའ་དང་བསོད་ནམས་ཞན་པའི་སྐབས་དང་མཐུན་པའི་སྔར་གྱི་སྨོན་ལམ་ལོག་པའི་མཐུ་དྲགས་པས་ལོ་12་བསྐོར་བ་རེ་ལ་ཆུ་བོ་བླུད་དེ་གནོད་པ་གཏོང་བར་ཞུས་པས་སྟོན་པས་ཀྱང་གནང་ངོ་། ད་ལྟ་དང་ལོ་12་བསྐོར་རེ་ལ་ཆུ་བོ་བླུད་པའི་གནོད་པ་རེ་འོང་བར་སྣང་ངོ་། སོག་མ་མེད་ཀྱི་ཆུ་མིག་གི་ལྷོ་ནུབ་མཚམས་སུ་རྒྱང་གྲགས་30་ལྷག་པའི་སར་ཕ་བོང་ཆེན་པོ་ཞིག་གི་སྟེང་དུ་དེ་བཞིན་གཤེགས་པའི་ཞབས་རྗེས་ཆེ་ཆུང་ལྟ་མཁན་གྱི་བསོད་ནམས་ལ་རག་ལས་པ་ཅིག་ཡོད། དེ་ནི་ཀླུ་སོག་མ་མེད་བཏུལ་བའི་རྟགས་སུ་བཞག་པ་ཡིན་གྱི། ཕྱིས་སུ་ཡུལ་མི་རྣམས་ཀྱིས་དེ་ཡི་སྟེང་དུ་ར་བས་བསྐོར་ཞིང་མཆོད་པ་བྱེད་ཀྱིན་འདུག་གོ། དེ་ནས་འབབ་ཆུའི་འགྲམ་བརྒྱུད་དེ་རྒྱང་གྲགས་30་ལྷག་ཕྱིན་པ་ན། སྟོན་པས་ཆོས་གོས་བཀྲུས་ཏེ་བསྐམས་པའི་རྡོ་ལེབ་ཞིག་ལ་ཆོས་རྒྱལ་གྱི་སྐུ་རིས་གསལ་བར་སྣང་ངོ་། རིའུ་ཧེ་རུ། གྲོང་ཁྱེར་མང་ག་ལའི་ལྷོ་ངོས་སུ་རྒྱང་གྲགས་400་ཙམ་ན་རི་བོ་ཧེ་རུ་ཟེར་བ་ཡོད། དེ་ཡི་ཆུ་བོ་ཐམས་ཅད་ནུབ་ཀྱི་ཕྱོགས་སུ་འབབ་ཅིང་སྟེང་དུ་མེ་ཏོག་སྣ་ཚོགས་དང་མཚན་པའི་ཤིང་ཏོག་དང་། རྡོ་རྗེ་མྱང་མཛོད་ཁྲུ་གང་བ་ཞིག་འདུག་གོ། སྐབས་སྐབས་སུ་ཆ་མེད་པར་གཏམ་གླེང་བ་དང་རོལ་མོ་གི་སྒྲ་ཐོས་པ་ཡོད་པ། སྔོན་སྟོན་པ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་ཚེ། ཆོས་ཚིགས་བཅད་ཕྱེད་ཀྱི་ཕྱིར་དུ་ ལུས་མཆོད་སྦྱིན་དུ་བཏང་བའི་ས་ཡིན་སྐད་དོ། མ་ཧཱ་བ་ནི་གཙུག་ལག་ཁང་། གྲོང་ཁྱེར་མང་ག་ལ་ནས་ལྷོར་རྒྱང་གྲགས་200་ཙམ་སོང་བ་ན་རི་ཆེན་པོ་གཅིག་ཡོད་པའི་ལོགས་སུ་མ་ཧཱ་བ་ན་སྟེ། ནགས་ཆེན་པོ་ཞིག་བྱ་བའི་གཙུག་ལག་ཁང་ཡོད་པ། སྔོན་བདག་ཅག་གི་སྟོན་པས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་དུས་སརྦ་ད་ད་སྟེ། ཐམས་ཅད་གཏོར་བ་ཞེས་པའི་རྒྱལ་པོར་གྱུར་སྐབས་ཕས་རྒོལ་གྱིས་ཕམ་སྟེ་རྒྱལ་སྲིད་གཏོར་བའི་གསང་སྟབས་ཀྱིས་ཡུལ་འདིར་བྱོན་པ་དང་། བྲམ་ཟེ་དབུལ་ལོ་ཞིག་དང་འཕྲད་དེ་སློང་མོ་པ་ལ་སྟེར་རྒྱུ་མེད་ཅིང་ཕྱིར་ལྡོག་མི་ནུས་པར་གྱུར་པ་གཞན་གྱིས་བཟུང་བ་དང་། ཕ་རོལ་པོའི་སླར་ལ་བྱམས་པར་གྱུར་ཏེ་ནོར་མང་པོ་བྱིན་པས་སླར་ཡང་སྦྱིན་པ་པོར་གྱུར་ཏོ། མ་ཤེས་གཙུག་ལག་ཁང་། མ་ཧཱ་པ་ནའི་ནུབ་བྱང་དུ་རྒྱང་གྲགས་30་40་ལྷག་ཙམ་གྱི་སར་མ་ཤ་སྟེ་སེམས་མ་ཞེས་བྱ་བའི་གཙུག་ལག་ཁང་ལ་མཆོད་རྟེན་དཔངས་སུ་ཁྲུ་100་ཙམ་གྱི་ལོགས་ལ་སྟོན་པའི་ཞབས་རྗེས་ཡོད་པའི་རྡོ་ལེབ་ཞིག་ཡོད་པ་དེ། སྔོན་སྟོན་པས་རྡོ་དེ་ལ་ཞབས་རྗེས་བཀོད་པ་ལས་འོད་ཟེར་བཀྱེ་སྟེ་མ་ཧཱ་པ་ན་ལ་ཕོག་པར་མཛད་པས། དེར་ལྷ་མི་མང་པོ་འདུས་པ་ལ་བཅོམ་ལྡན་འདས་ཀྱིས་ཚེ་འདི་ཕྱིའི་རྒྱུ་འབྲས་ཀྱི་མདོ་གསུངས་སྐད་དོ། མཆོད་རྟེན་གྱི་རྨང་གཞིའི་རྡོ་ཐམས་ཅད་རྡོ་དཀར་སེར་འདྲེས་མ་སྣུམ་པ། སྔོན་དུས་སྟོན་པ་བྱང་ཆུབ་ཀྱི་སྤྱོད་པ་སྤྱད་པའི་ཚེ་གནས་འདིར་ཆོས་ཡང་དག་པར་བྲིས་ཏེ་རུས་པའི་སྨྱུ་གུ་བྱས་ཏེ་གསུང་རབ་བྲིས་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་སྐད་དོ། ཤི་བི་ཀའི་རྒྱལ་པོའི་ལོ་རྒྱུས། མ་ཤི་དགོན་པའི་ནུབ་རོལ་དུ་རྒྱང་གྲགས་70་ཙམ་གྱི་སར་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་ཡོད་པ། སྔ་དུས་བདག་ཅག་གི་སྟོན་པ་བྱང་ཆུབ་སེམས་དཔའ་རྒྱལ་པོ་ཤི་བི་ཀར་གྱུར་ཏེ་ཕུགས་རིང་གི་སྲོག་བསླུ་བའི་ཆེད་དུ་ཁྲ་ལ་ཀུ་ཤ་བཏང་བའི་གནས་སོ། སརྦ་ཤའི་གཙུག་ལག་ཁང་། དེ་ནས་ནུབ་ཕྱོགས་སུ་རྒྱང་གྲགས་200་ལྷག་པའི་སར། ཤ་ནི་ར་ཙ་ཞེས་པའི་མྱ་ངམ་གྱི་ཐང་ཆེན་པོར་སརྦ་ཤ་སྟེ་སྦྲུལ་སྨན་གྱི་གཙུག་ལག་ཁང་ཡོད་པ། དེ་ནི་སྟོན་པས་བྱང་ཆུབ་སེམས་དཔའ་བརྒྱ་བྱིན་དུ་གྱུར་པ་ན། གནས་དེར་ཡུལ་མི་ཐམས་ཅད་དབུལ་ཞིང་རིམས་ནད་བྱས་པས་སྐྱེ་བོ་མང་པོ་འཆི་བ་ལ་སྙིང་རྗེ་ཆེན་པོས་མ་བཟོད་པར་སྦྲུལ་ཆེན་པོ་ཞིག་ཏུ་སྤྲུལ་ཏེ་རྒྱལ་བ་ཡུལ་གྱི་མི་རྣམས་ཀྱིས་ཅི་དགར་བྱས་ཏེ་ཟོས་པས་དབུལ་བ་སེལ་ཞིང་རིམས་ནད་ལས་ཐར་བར་མཛད་པས་མིང་དེ་ལྟར་དུ་གྲགས་སོ། དེར་མཆོད་རྟེན་དཔངས་སུ་ཁྲུ་80་ལྷག་ཅིག་ཡོད། དེར་བྲག་བཙན་པ་གཅིག་གི་བུ་ག་ནས་ཆུ་གཙང་བབས་པ་ཅིག་འདུག་པ། དེ་ནི་སྔོན་བདག་ཅག་གི་སྟོན་པ་སྨྲ་བྱེད་རྒྱལ་པོར་གྱུར་པའི་ཚེ། ས་དེར་ཕྱོགས་གཞན་ནས་འོངས་པ་ལ་མྱ་ངམ་ཐང་ལ་ཆུ་མེད་པས་འཁོར་བཅས་ཀྱིས་སྐོམ་གྱིས་གདུང་བ་ལ། སྨྲ་བྱེད་རྒྱལ་པོས་ཆུའི་བྲག་བརྡོལ་ཏེ་ཆུ་བྱུང་བ་ད་ལྟའི་བར་དུ་སྐོམ་གྱི་གདུང་བ་སེལ་ཞིང་ཚིམ་པར་གྱུར་ཏེ། བྲག་གི་ཐོག་ཏུ་སྨྲ་བྱེད་ཁྱུ་བབས་པས་དེར་རྗེས་ཡོད་པར་སྣང་ངོ་། རྒྱལ་པོ་བདེ་མཆོག་གིས་བཞེངས་པའི་མཆོད་རྟེན། གྲོང་ཁྱེར་མང་ག་ལའི་ལྷོ་ནུབ་མཚམས་སུ་རྒྱང་གྲགས་60་ཙམ་ན་ཆུ་ཀླུང་ཆེན་པོ་ཞིག་ཡོད་པའི་ཤར་ལོགས་སུ་ཁྲུ་60་ལྷག་གི་མཆོད་རྟེན་རྒྱལ་པོ་བདེ་མཆོག་གིས་བཞེངས་པ། དེའི་སྔོན་སྟོན་པ་མྱ་ངན་ལས་འདས་ཁར་འཁོར་རྣམས་ལ་བཀའ་སྩལ་པ། ང་མྱ་ངན་ལས་འདས་པའི་འོག་ཏུ་ཨུ་རྒྱན་ནས་རྒྱལ་པོ་བདེ་མཆོག་ལ་སྡུག་བསྔལ་སྦྱིན་དགོས་པར་གསུངས་སོ། དེར་རྒྱལ་པོ་བདེ་མཆོག་འོངས་པ་མཆིས་པས་རྒྱལ་པོ་གཞན་རྣམས་ཀྱིས་མི་སྟེར་བར་བརྩམས་པ་ན། རྒྱལ་པོ་བདེ་མཆོག་མ་དགའ་བས་སྨྲེ་སྔགས་བཏོན་པས་འཁོར་རྣམས་ཀྱིས་སྟོན་པའི་བཀའ་ཆེམས་བསྒྲགས་པས་སྡུག་བསྔལ་ཐོབ་སྟེ་རང་གི་གནས་སུ་གདན་དྲངས་ནས་མཆོད་རྟེན་བཞེངས་སོ། དེ་ཡི་ལོགས་ཤིག་ན་ཆུ་ཀླུང་ཞིག་རྒྱུ་བའི་འགྲམ་དུ་གླང་པོ་ཆེ་འདྲ་བའི་ཕག་མོ་ཆེན་པོ་ཞིག་ཡོད་པ་དེ། རྒྱལ་པོ་བདེ་མཆོག་གིས་སྟོན་པའི་རིང་བསྲེལ་གླང་པོ་ཆེའི་རྒྱབ་ཏུ་བཀལ་ནས་འོངས་པ། ས་དེར་སླེབས་མ་ཐག་གླང་ཆེན་གློ་བུར་ས་ལ་འགྱེལ་ཏེ་ཤི་བ་རྡོ་ཡི་ཕ་བོང་དུ་གྱུར་ཞེས་ཟེར་རོ། གདུང་རྟེན་ཡང་དེ་དང་མི་རིང་བར་གནས་སོ། ལོ་ཧ་ར་ཀ་ཙར་ཡ་གི་མཆོད་རྟེན་དང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན། གྲོང་ཁྱེར་མང་ག་ལའི་ནུབ་ཏུ་རྒྱང་གྲགས་50་ལྷག་ཙམ་སོང་བ་ནས་ཆུ་ཀླུང་བརྒལ་བ་ན། ལོ་ཧི་ར་ཀ་ཙར་ཡ་སྟེ་མཆོད་རྟེན་དམར་པོ་དཔངས་སུ་ཁྲུ་50་ལྷག་ཡོད་པ་རྒྱལ་པོ་ཨ་ཤོ་ཀས་བཞེངས་པ་ཡོད་པ་དེ། སྔོན་བདག་ཅག་གི་སྟོན་པ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་སྐབས་བྱམས་པའི་སྟོབས་ཞེས་བྱ་བའི་རྒྱལ་པོར་གྱུར་པའི་ཚེ། སྐུ་ལས་ཤ་བཅད་དེ་ཁྲག་གིས་གནོད་སྦྱིན་ལྔ་གསོད་པའི་གནས་ཡིན་ནོ་སྐད་དོ། གྲོང་ཁྱེར་མང་ག་ལ་བྱང་ཤར་མཚམས་སུ་རྒྱང་གྲགས་30་ལྷག་ཙམ་གྱི་སར་ཨ་བུ་ཏ་སྟེ། ངོ་མཚར་ཞེས་བྱ་བའི་མཆོད་རྟེན་དཔངས་སུ་ཁྲི་40་ལྷག་ཡོད་པ། དེ་སྔོན་སྟོན་པ་ཞལ་བཞུགས་པའི་སྐབས་གནས་དེར་ལྷ་དང་མི་ལ་ཆོས་བསྟན་པའི་གནས་ཏེ། སྟོན་པ་འདས་པའི་རྗེས་སུ་ས་འོག་ནས་བརྡོལ་ཏེ་བྱུང་བ་ཡིན་པས་ངོ་མཚར་དུ་གྲགས་སོ། དམངས་མ་རྣམས་ཀྱིས་རྒྱུན་དུ་མེ་ཏོག་དང་སྤོས་ཀྱི་མཆོད་པ་ཕུན་སུམ་ཚོགས་པ་འབུལ་བཞིན་པའོ། དེ་ནས་ནུབ་བྱང་ཕྱོགས་སུ་རྒྱང་གྲགས་40་ཙམ་གྱི་སར་ཀུན་དགའ་ར་བ་ཞིག་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བརྙན་ཞིག་བཞུགས་པ་དེ་བྱིན་རླབས་ཤིན་ཏུ་ཆེ་བས་ ཡུལ་ཉེ་རིང་གི་མི་དག་ཕྱག་དང་མཆོད་པ་བྱེད་པར་གྲོགས་མེད་གཅིག་པུ་དང་གྲོགས་དང་བསྡོངས་པ་བགྲང་ཡས་པ་རྒྱུན་མི་ཆད་དུ་འདུས་པ་ཡོད་དོ། རམ་བོ་ཧོ་ལོའི་རི་བོ་ཡོད་པའི་སྤོ་ལ་ཀླུ་ཆེན་དང་རྒྱལ་པོ་འཕགས་སྐྱེས་པའི་ལོ་རྒྱུས། སྤྱན་རས་གཟིགས་ཀྱི་ཀུན་དགའ་ར་བ་ནས་ནུབ་བྱང་དུ་རྒྱང་གྲགས་150་ལྷག་ཙམ་ན། རམ་བོ་ལོ་ཟེར་བའི་རི་བོ་ཡོད་པའི་སྤོ་ལ་ཀླུ་ཆེན་པོ་ཞིག་གནས་པས། མཆོད་པའི་མཐའ་སྐོར་དུ་ལེ་བར་30་ལྷག་ཙམ་མཚོ་དེ་དྭངས་པ་བསིལ་བ་རྙོག་པ་མེད་པ། སྐབས་སུ་རྦ་རླབས་གཡོ་བ། དཀར་ལ་མེ་ལོང་ཆེན་པོ་འདྲ་བ་ཅིག་ཡོད་པ་དེ། སྔོན་རྒྱལ་པོ་འཕགས་སྐྱེས་པོས་ཤཱཀྱ་རྣམས་ངེས་མེད་དུ་བཅོམ་པའི་སྐབས། ཤཱཀྱའི་དཔའ་བོ་མི་བཞིས་ཕྱི་སྲུང་བྱེད་ཅིང་ཡོད་པ་སོ་སོར་ཐར་ནས་སོང་ངོ་། ཤཱཀྱའི་རིགས་ཀྱི་མི་གཅིག་གིས་ལམ་སྟོར་ནས་ཐབས་ཟད་པ་ན། ཁྲུང་ཁྲུང་ཞིག་དེ་ཡི་དྲུང་དུ་བབ་ཅིང་གསོན་པ་ཞིག་འདུག་པས། དེ་ལ་ཞོན་ཏེ་རང་དགར་བཏང་བ་མཆོད་རྟེན་དེའི་འགྲམ་དུ་བབ། ཤཱཀྱའི་རིགས་ཀྱི་མི་དེ་ལྗོན་པའི་གྲིབ་བསིལ་དུ་ཉལ་བར་ཀླུ་ཡི་བུ་མོ་ཞིག་ཆགས་ཏེ་མི་མོར་སྤྲུལ་པ་ཆགས་པ་སྤྱོད། དེ་ནས་ཀླུ་མོ་སྨྲ་བ་རེ་ཞིག་འུ་ཅག་གི་འདོད་པ་བསྒྲུབས་ཀྱང་ཕ་མས་མ་གནང་བས་ཤིན་ཏུ་གསང་བ་གྱིས་ཤིག། ཤཱཀྱའི་རིགས་ཀྱི་རྒྱུ་མཚན་དྲིས་པས་ཀླུ་མོ་ཡིན་པར་ཤེས་ཏེ་ཤཱཀྱའི་རིགས་ཀྱི་གཏན་གྲོགས་བྱེད་པར་འདོད་ནས་སྨོན་ལམ་བཏབ། དཀོན་མཆོག་གསུམ་གྱི་བདེན་པ་དང་བདག་གིས་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་རྣམས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་ཀླུ་མོ་དེ་སྔར་སྤྲུལ་པ་ཇི་ལྟ་བ་བཞིན་གྱི་མི་མོར་སྤྲུལ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་མ་ཐག་དཀོན་མཆོག་དང་བསོད་ནམས་ཀྱི་མཐུ་དང་སྨོན་ལམ་གྱི་སྟོབས་ཀྱིས་ཀླུ་མོ་དེ་རིམ་གྱིས་མི་མོར་སྤྲུལ་ལོ། དེར་ཀླུ་མོ་རབ་ཏུ་དགའ་ཞིང་མགུ་སྟེ་ཕ་མའི་དྲིན་གསབ་ཕྱིར་རེ་ཞིག་རང་གནས་སུ་ལོག་སྟེ་རང་གི་ཕ་མ་ལ་གནས་ཚུལ་མེད་པས་ཕ་མ་གཉིས་ཀྱང་དགའ་བ་སྐྱེས་ཏེ། ཤཱཀྱའི་རིགས་དེ་ཀླུ་ཡི་ཕོ་བྲང་དུ་དྲངས་ཏེ་ལོངས་སྤྱོད་སྣ་དགུས་ཚིམ་པར་བྱས་སོ། ཉིན་བཞིན་དགའ་སྟོན་བྱས་པས་ལོངས་སྤྱོད་གྱ་ནོམ་པར་གྱུར་ཀྱང་ཀླུ་ཡི་ལུས་ངན་ནས་ཤཱཀྱའི་རིགས་སུན་ནས་རང་རང་གནས་སུ་ལྡོག་པར་ཞུས་པས་ཀླུ་ཡི་རྒྱལ་པོས་གནང་སྟེ་ཐག་རིང་དུ་མ་སོང་བར་ཨུ་ཇི་ནི་ཡུལ་གྱི་ས་ཐོབ་ན་འུ་ཅག་ལྷན་དུ་སྡོད་ཆོག་ཡོང་བ་ཟེར་བས། རྒྱལ་ས་ཐོབ་པའི་ཐབས་ཚུལ་དྲིས་ཙ་ན། རལ་གྲི་གཅིག་དང་རས་ཆུང་གཅིག་བྱིན་ཏེ་འདི་སྐད་བསླབ་བོ། རས་འདི་ཨུ་ཇི་ནི་རྒྱལ་པོར་ཕུལ་ཅིག་དང་། ཁོ་དགའ་ནས་ཞིབ་ཏུ་ལྟ་བར་གྱུར་པས་གླགས་རྙེད་པར་འགྱུར་བས་རལ་གྲི་འདི་བསྣུན་ཞིག། དེས་དཔའ་བཀོང་བར་བྱས་པས་འཁོར་ཐམས་ཅད་དབང་དུ་འགྱུར་རོ་ཞེས་བསླབ་པ་ལྟར། རས་ཡུག་རྒྱལ་པོ་ལ་ཕུལ་བའི་ཟོལ་གྱིས་ཨུ་ཇི་ནི་རྒྱལ་པོ་བཀུམ་སྟེ་ཡུལ་ཐོབ་པར་གྱུར་ཏོ། དེ་ནས་ཤཱཀྱའི་རིགས་དེ་རྒྱལ་སྲིད་ཆོས་བཞིན་བསྐྱངས་པས་སྙན་གྲགས་རྒྱས་པར་གྱུར་ཏེ། དཔུང་ཆེན་རྣམ་བཞི་རྫོགས་པར་བྱས་ནས་ཀླུ་རྒྱལ་ཡབ་ཡུམ་གཉིས་ལ་དྲིན་གཟོ་བ་དང་མནའ་མ་བསུ་བར་ཕྱིན་ཏེ་ཀླུ་ཡི་བུ་མོ་ཨུ་ཇི་ནི་ཡུལ་དུ་གྲགས་སོ། འོན་ཀྱང་ཀླུ་ཡི་བུ་མོ་དེ་ངན་སོང་གི་བག་ཆགས་དང་ལྡན་པས་གཉིད་དུ་ནམ་ལོག་པ་ན་མགོ་བོའི་སྟེང་དུ་སྦྲུལ་གྱི་གདེངས་ཀ་དགུ་བརྐྱངས་ཏེ་བྱུང་བར་ཤཱཀྱའི་རིགས་སྐྲག་ཅིང་སུན་པས་ལན་གཅིག་གཉིད་ལོག་དུས་གླགས་རྙེད་དེ་རལ་གྲིས་བཅད་དོ། དེར་ཀླུ་མོ་ངངས་ཏེ་ཁྱོད་ཀྱི་ལས་འདི་རིགས་རྒྱུད་ལ་གནོད་དོ་ཟེར་རོ། དེ་ལས་སྐྱེས་པ་ནི་རྒྱལ་པོ་བདེ་མཆོག་གོ། ཕྱིས་སུ་ཤཱཀྱའི་རིགས་འདས་པ་ན་བདེ་མཆོག་གིས་རྒྱལ་སྲིད་བསྐྱངས་སོ། དེའི་ཕྱིན་ཆད་ཀྱི་རིགས་རྒྱུད་ན་རིམ་ལ་སྐབས་སྐབས་སུ་མགོ་བོ་ན་བའི་ནད་ཀྱིས་གདུང་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀུ་ཤའི་གྲོང་ཁྱེར་ནས་ནམ་མཁར་འཕགས་ཏེ་ཨུ་ཇི་ནིའི་ཡུལ་དུ་ཕེབས། ཀླུ་ཚེ་རིང་བས་ཀླུ་མོ་དེ་དུས་ཡང་འཚོ་ཞིང་། རྒྱལ་པོ་བདེ་མཆོག་རི་རྟ་ཤོར་བར་སོང་བ་ལས་རང་ཡུལ་དུ་འོད་ཕུང་འབར་བ་རྒྱང་མ་ནས་མཐོང་ངོ་། མཐོང་ནས་ཡུལ་དུ་མེས་མཆོད་པ་མིན་ནམ་བསམ་ནས་མྱུར་བར་རང་ཡུལ་དུ་ལོག་གོ། དེར་བཅོམ་ལྡན་འདས་ཀྱིས་ཀླུ་མོ་ལ། ཁྱོད་ཀྱི་བུ་དེ་ང་ཡི་ཉེ་དུ་ཡིན་ནོ་ཞེས་བརྒྱུད་དེ་ཆོས་བསྟན་པས་གྲོལ་བ་ཐོབ་བོ་གསུངས་ཤིང་། ཀླུ་མོ་ལ་ཅི་རིགས་པའི་ཆོས་བཤད་ཅིང་རྒྱལ་པོ་མ་འགུགས་པར་ཤིང་སཱ་ལའི་དྲུང་དུ་གཤེགས་སོ། རྒྱལ་པོ་བདེ་མཆོག་འབྱོར་བ་དང་ཡུམ་གྱིས་གནས་ཚུལ་མེད་དེ་ཁྱོད་མགྱོགས་པོར་སོང་ལ། བཅོམ་ལྡན་འདས་ཀྱི་གདུང་སྐལ་ཞུས་ཤིག་ཟེར་བ་ལྟར་འོངས་སོ། རྒྱལ་པོ་བདེ་མཆོག་འོང་ཕྱིས་པས་གདུང་སྐལ་ཀྱང་ཕྱིས་ཐུབ་པའི་རྒྱུ་མཚན་དེ་ལྟར་རོ་ཞེས་ཟེར་རོ། རྒྱལ་པོའི་མིང་ལ་ཨིནྡྲ་སེ་ན་ཟེར། སེ་ན་ཞེས་པ་འདིར་བསྒྱུར་ན་ལེགས་སམ་སྙམ་མོ། ཐ་རི་རའི་ཐང་། གྲོང་ཁྱེར་མང་ག་ལ་ནས་བྱང་ཤར་མཚམས་སུ་རི་ལུང་འགའ་བརྒལ་བ་ན། སིནྡྷུའི་ཀླུང་འགྲམ་བརྒྱུད་དེ་འགྲོ་བའི་ལམ་འཕྲང་ཤིན་ཏུ་བགྲོད་དཀའ་ཞིང་། སྐབས་འགའ་ཞིག་ན་ལྕགས་ཐག་ལ་ཤིང་ལེབ་བཏགས་པ་དང་། སྐབས་འགའ་ན་ཤིང་སྐམ་པོའི་ཡལ་ག་ལ་ཤིང་ལེབ་ཀྱི་ཐེམ་སྐས་བཏགས་པ། སྐབས་འགའ་ཞིག་ཏུ་ཤིང་རིང་པོའི་སྣེ་གཉིས་ལ་བཙུགས་ཏེ་བར་སྟོང་བཞག་པའི་བར་དུ་ས་རྡོ་ཤིང་སོགས་ཅི་རིགས་པ་བཏགས་པ་ལམ་ཤིན་ཏུ་བགྲོད་དཀའ་བ། རྒྱང་གྲགས་སྟོང་ཕྲག་གཅིག་ཕྱིན་པ་ན་ཐ་རི་ར་ཞེས་བྱ་བའི་ཐང་ལ་སླེབས་སོ། དེ་ནི་ཨུ་ཇི་ནིའི་ཡུལ་རྙིང་ཡིན་ཟེར་རོ། དེར་གསེར་དང་གུར་གུམ་མོད་དོ། དེའི་དབུས་སུ་ གཙུག་ལག་ཁང་ཞིག་ཡོད་པའི་ལོགས་སུ་ཤིང་ལས་བཞེངས་ཏེ་གསེར་བྱུགས་པའི་བྱམས་པའི་སྐུ་བརྙན་གསེར་མདངས་འོད་དུ་འབར་བ། དཔངས་སུ་ཁྲུ་100་ལྷག་ཙམ་ཡོད་པ། དགྲ་བཅོམ་པ་ཉི་མ་གུང་པས་བཞེངས་པ་སྟེ། དེ་ཡང་དགྲ་བཅོམ་པས་བཟོ་བོ་ཁྲིད་དེ་དགའ་ལྡན་དུ་ལན་གསུམ་ཕྱིན་ཏེ་མཐར་ངེས་པ་རྙེད་ནས་བཞེངས་པ་ཡིན་ཞེས་ཟེར། སྐུ་གཟུགས་འདི་ཉིད་ལ་དཔེ་བླངས་ཏེ་བྱམས་མགོན་གྱི་སྐུ་གཟུགས་ཆེ་བ་རྒྱ་ནག་དང་བོད་སྔ་མ་ལ་སོགས་པའི་གནས་རྣམས་སུ་མང་དུ་ཡོད་དོ། བ་རུ་རའི་ཡུལ། ཐང་པོ་ཆེ་དེ་ལས་ཤར་དུ་སྔར་སྨོས་པ་བཞིན་གྱི་བགྲོད་དཀའ་བའི་ལམ་བརྒྱ་ཕྲག་500་ལྷག་ཕྱིན་པ་ན་བ་རུ་རའི་ཡུལ་དུ་སླེབས་སོ། བ་རུ་རའི་ཡུལ་དེའི་མཐའ་སྐོར་དུ་ལེ་བར་4000་ལྷག་ཙམ་ཡོད་པ་གངས་རི་ཆེན་པོའི་གནས་ཀྱི་བར་ན་ཡོད་ལ། རི་རྒྱུད་ཀྱི་ཤར་ནུབ་ཉེ་རིང་སྟེ་ལྷོ་བྱང་དོག་པ། གྲོ་དང་སྲན་མ་འདེབས་པ། གསེར་དངུལ་གཉིས་ཀ་མོད་ཅིང་གསེར་ཊམ་ལ་ལོངས་སྤྱོད། སྐྱེ་བོ་རྣམས་ཕྱུག་ལ་ལོངས་སྤྱོད་ཆེ་བ། རྩུབ་པ། མི་ཆོས་ཟབ་པ། དད་གུས་ཆུང་བ། སྐད་དང་ཡི་གེ་ཕལ་ཆེར་རྒྱ་གར་དང་མཚུངས་ལ་ཡུལ་གཞན་རྣམས་དང་ཆེས་མི་མཐུན་ནོ། རཀྵ་སི་ནི་ཡུལ། ཡུལ་རཀྵ་སི་ན་ནི་ཁོར་ཡུག་ཏུ་ལེ་བར་2000་དང་དབུས་ཀྱི་གྲོང་ཁྱེར་ཆེན་པོའི་མཐའ་སྐོར་དུ་ལེ་བར་10་ལྷག་ཡོད་དོ། ནུབ་བྱང་མཚམས་སུ་རྒྱང་གྲགས་70་ལྷག་པ་ན་ཨེ་ལ་པ་ཏྲོས་ཏེ། ཀླུའི་ཨེ་ལ་སྡེབ་ཀྱི་མཚོ་ཡི་མཐའ་སྐོར་དུ་གོམ་པ་100་ལྷག་པ་ན་ནང་དུ་ཆུ་ཤིན་ཏུ་དྭངས་སར་མེ་ཏོག་པདྨའི་དབྱིབས་འདྲ་བ་ལ་ཁ་དོག་སྣ་ཚོགས་པ་ཡོད་དོ། ཀླུ་དེ་ནི་སངས་རྒྱས་འོད་སྲུང་གི་དུས་སུ་དགེ་སློང་ཨེ་ལའི་འདབ་ཞེས་བྱ་བ་སྟེ། ཐན་པ་བྱུང་ཚེ་ངེས་པར་དགེ་སྦྱོང་ཞིག་མཚོ་འགྲམ་དུ་ཕྱིན་ཏེ་སེ་གོལ་གཏོགས་ཏེ་གོ་བར་བྱས་ནས་གསོལ་བ་བཏབ་ན་གདོན་མི་ཟ་བར་དོན་གྲུབ་བོ། གཏེར་ཆེན་བཞི་འབྱུང་ས། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་30་ལྷག་པ་རི་གཉིས་ཀྱི་བར་དུ་བཞུགས་པ་ན་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་དཔངས་སུ་ཁྲུ་100་ལྷག་ལོང་བ་ཡོད་དོ། འདི་ནི་སྔོན་སྟོན་པའི་བཀའ་ལས་མ་འོངས་པའི་དུས་ན་རྗེ་བཙུན་བྱམས་པ་མགོན་པོ་འཇིག་རྟེན་དུ་བྱོན་པའི་དུས་སུ་གཏེར་ཆེན་པོ་བཞི་འབྱུང་བར་ལུང་བསྟན་པའི་ནང་གི་གཅིག་ཡིན་ནོ། དུས་ཀྱི་ས་གཡོ་བ་ཇི་ཙམ་ཆེ་བ་བྱུང་ཡང་ས་འདིར་ཁོར་ཡུག་ཏུ་གོམ་པ་100་ཙམ་གྱི་ཚད་དུ་གནོད་པ་མི་འབྱུང་ཞེས་གསུངས་སོ། མི་བླུན་པོ་འགའ་ཞིག་གིས་གཏེར་ཆེན་པོ་ཡོད་པར་གྲགས་པ་ཐོས་པས་གཏེར་དེ་འདོན་འདོད་ཀྱིས་ས་སྤོ་བ་དང་བརྐོ་བ་བྱེད་པ་ན་འགྲོ་ས་དང་འདུག་པ་མི་ཚུགས་ཤིང་ས་ལ་འདྲེད་པ་དང་འགྱེལ་བ་འབྱུང་སྐད་དོ། དེའི་ལུགས་སུ་གཙུག་ལག་ཁང་ཞིག་ཡོད་པར་ཧ་ཅང་ཞིག་རལ་ཆེ་བས་དགེ་འདུན་མི་ཆགས་སོ། རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན། གྲོང་ཁྱེར་དེའི་རྒྱབ་ཏུ་རྒྱང་གྲགས་བཅུ་ཕྲག་གཉིས་གསུམ་ན། རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཡོད་པ། སྐབས་སྐབས་སུ་གསོ་སྦྱོང་གི་ཉིན་པར་འོད་ཕུང་འགྱེད་པ་དང་། མེ་ཏོག་གི་ཆར་འབབ་པ་དང་། ལྷ་ཡི་རོལ་མོའི་སྒྲ་དང་སྦྱིན་པ་སོགས་ཐོས་པ་ཡོད་དོ། གཏམ་རྒྱུད་ལ། ཉེ་ལམ་བུད་མེད་ལུས་སྲུལ་པོ་ལྟར་མི་བཟོད་པ་ཞིག་སྦས་པའི་ཚུལ་གྱིས་མཆོད་རྟེན་གྱི་རྩར་ཕྱིན་ཏེ་ཕྱག་སྐོར་སྔོན་དུ་འགྲོ་བས། ནོངས་བཤགས་བྱས་པས། ལུས་སྲུལ་པོ་དེ་ཉིད་དུ་དོར་ནས་གཟུགས་བཟང་བ་དང་དྲི་ཞིམ་པར་གྱུར་ཞིང་། ས་ཕྱོགས་དེར་མེ་ཏོག་སྣ་ཚོགས་འདྲེན་པ་དང་ལྷག་པར་དྲི་ཞིམ་འཐུལ་བའི་ཨུཏྤ་ལས་ས་ཕྱོགས་དེ་ཀ་གཡོགས་པར་འགྱུར་རོ་ཟེར་རོ། གནས་འདི་སྔོན་བདག་ཅག་གི་སྟོན་པ་བྱང་ཆུབ་སེམས་དཔར་གྱུར་པའི་ཚེ་རྒྱལ་པོ་ཙནྡྲ་པྲ་བྷ་སྟེ། ཟླ་བའི་འོད་ཅེས་བྱ་བར་གྱུར་པ་ན་བྱང་ཆུབ་དམ་པ་འཚོལ་བའི་ཕྱིར་མགོ་བོ་སྦྱིན་པར་བཏང་བའི་གནས་ཡིན་ནོ། དེ་ཡི་ལུགས་ན། གཙུག་ལག་ཁང་རྙིང་པ་ཅིག་ཡོད་པར་དགེ་འདུན་ཤིན་ཏུ་ཉུང་ངོ་། སྔོན་མདོ་སྡེ་པའི་བློན་པོ་ཀུ་མཱ་ར་དྭ་ཏ་སྟེ་གཞོན་ནུ་སྦྱིན་གྱིས་མངོན་པའི་རྒྱ་ཆེར་འགྲེལ་ཞིག་མཛད་པའི་གནས་སོ། ཤར་ལྷོའི་མཚམས་ཀྱི་མཆོད་རྟེན་ཞིག་དང་། རྒྱལ་པོ་མྱ་ངན་མེད་ཀྱི་བུ་ཀུ་ན་ལའི་ལོ་རྒྱུས། གྲོང་ཁྱེར་གྱི་ཕྱི་རོལ་ཤར་ལྷོའི་མཚམས་སུ་རི་ཆེན་པོ་ཞིག་ཡོད་པ་དེའི་རྒྱབ་ལོགས་སུ་ཁྲུ་100་ལྷག་ཡོད་པའི་མཆོད་རྟེན་ཞིག་ཡོད་པ། དེ་ནི་རྒྱལ་པོ་མྱ་ངན་མེད་ཀྱི་བུ་ཐུ་བོ་རྒྱལ་ཚབ་ཀུ་ན་ལ་ཞེས་བྱ་བའི་མིག་མ་ཡར་གྱིས་ཕྱུང་བའི་ས་ཡིན། དེར་རྒྱལ་པོ་མྱ་ངན་མེད་ཀྱིས་མཆོད་རྟེན་དེ་བཞེངས་སོ། མིག་ལོང་བའི་སྐྱེ་བོ་ཕལ་ཆེར་གྱིས་ཕྱག་མཆོད་བསྐོར་བ་བྱས་ན་སླར་ཡང་མིག་ཐོབ་པར་གྱུར་པ་ཡོད་དོ། དེ་ཡི་གཏམ་རྒྱུད་ནི། མྱ་ངན་མེད་ཀྱི་བཙུན་མོ་དམ་པ་ལས་སྲས་ཀུ་ན་ལ་འཁྲུངས་ཤིང་སྲས་དེ་གཟུགས་མཛེས་ཤིང་གཙང་ལ་སྙིང་རྗེའི་སེམས་དང་ལྡན་ཞིང་སྲས་ཀྱི་སྐྱེད་ཡུམ་འདས་ཏེ། མྱ་ངན་མེད་ཀྱི་བཙུན་མོ་ཞིག་ཁབ་ཏུ་བཞེས་སོ། བཙུན་མོ་དེ་རྒྱགས་ཤིང་འདོད་ཆགས་ཆེ་བ་ཞིག་སྟེ། ལན་ཅིག་འདོད་པས་མྱོས་ནས་རྒྱལ་ཚབ་ཀུ་ན་ལ་དང་སྤྲད་པར་འདོད་པ་ན། ཀུ་ན་ལས་གཏན་ནས་མི་འོས་པའི་ལས་དེ་འདྲ་མི་རུང་ཞེས་མ་ཉན་ནས། མ་ཡར་གྱིས་འཁོན་དུ་བཟུང་སྟེ་སྐབས་ཤིག་གླགས་རྙེད་དེ་རྒྱལ་པོ་ལ་གསོལ་བ། བདག་ཅག་གི་ཡུལ་རཀྵ་ཤི་ར་འདིར་གལ་ཆེ་བ་ནི་ཕྱིའི་ལྕགས་རི་སྟེ། དེ་ཡི་སྒོ་སྲུང་རྒྱལ་པོ་མཉེས་ཤིང་ཀུན་གྱིས་བཀུར་བ་ཞིག་མ་གཏོགས་གཞན་ལ་ཡིད་བརྟན་དཀའ་བས་ དེར་རྒྱལ་ཚབ་དེ་ཉིད་སེམས་དཔའ་ཆེ་ཞིང་སྟོན་དང་ལྡན་པའི་གྲགས་པས་སྐྱེ་བོ་ཉེ་རིང་མེད་པར་མཐའ་དག་མགུ་བ་དང་དགའ་བར་སྣང་བས། ལྕགས་རིའི་སྒོ་དེ་སྲུང་བར་བཏང་ན་འུ་བུ་ཅག་ཡུན་རིང་དུ་བདེ་བར་འཚོ་བར་མི་འགྱུར་རམ་ཞེས་ཞུས་པས། རྒྱལ་པོས་མ་གསུངས་པར་བཙུན་མོས་ཞུས་པ་ལྟར། སྲས་ལ། ཁྱོད་ལྕགས་རིའི་སྒོ་སྲུང་ལ་བསྐོ་ཡིས། ངེད་ཀྱི་བཀའ་ཤོག་གང་བསྐུར་བ་མ་ཉེས་ཀྱི། སོ་ཡི་རྟགས་འདེབས་པ་བརྟག་པ་རྟོགས་ཤིག། སོ་ནི་ང་ཡི་ཁ་ནང་ན་ཡོད་པས་བསླུ་བར་མི་འགྱུར་རོ་ཞེས་གསུངས་སོ། རྒྱལ་པོ་སྐུ་ན་ལ་བཀའ་ནོད་ནས་སོང་ངོ་། ལན་ཅིག་བཙུན་མོ་དེས་ཡི་གེ་རྫུན་མ་བྲིས་པར་ཡབ་ཀྱི་བཀའ་བཀྱོན་ཕབ་སྟེ་སྐུ་ནད་ལས་མིག་གཉིས་ཕྱུང་ལ། ས་ཆ་རྒྱུས་མེད་དུ་བཅུག་ཤིག་ཅེས་པའི་ཡི་གེ་བྲིས་ནས་རྒྱལ་པོ་ཉིན་མོ་གཉིད་ལོག་ནས་སོ་ཐག་བརྐུས་ཏེ་བྱ་མ་ལྟར་གཏད་དེ་བསྐུར་རོ། དེར་ནང་བློན་རྣམས་ཀྱིས་མ་དགའ་སྟེ་རྒྱལ་པོ་ལ་སླར་ཞུ་བར་བགྲོས་པ་ལ། རྒྱལ་པོ་སྐུ་ན་ལས་ཡབ་ཀྱི་བཀའ་བཀྱོན་ལན་ཅིག་བབས་ཕྱིན་སླར་ཞུས་ན་ཡབ་མི་མཉེས་པར་གྱུར་ན་ཡབ་ཀྱི་སྲི་ཞུར་གནོད་པར་འགྱུར་རོ་སྙམ་ནས་མ་ཉན་པར་ཤན་པ་བསྒུགས་ཏེ་མིག་གཉིས་ཕྱུང་སྟེ་ཆོས་ཤོག་གཉིས་སློང་མོ་བ་བྱས་ཤིང་ཕྱོགས་ཆ་མེད་པར་འཁྱམས་སོ། དེ་ནས་ལན་ཅིག་ཡབ་ཀྱི་ཕོ་བྲང་དུ་སློང་མོར་ཕྱིན་ཏེ་པི་ཝང་བརྡུངས་ཤིང་སྐྱོ་གླུ་ལེན་ཞིང་སློང་མོ་བྱས་པས་རྒྱལ་པོའི་ཁང་པའི་ཡང་ཐོག་ནས་ཐོས་ཏེ། སློང་མོ་བྱེད་པ་འདི་ནི་པི་ཝང་དུ་གླུ་ལ་མཁས་པ་བདག་གི་བུ་དང་འདྲ་བ་འདི་སུ་ཞིག་ཞེས་དྲིས་པས། ནང་མི་རྣམས་ཀྱིས་མིག་ལོང་བའི་སློང་མོ་པ་ཞིག་ལགས་ཟེར་བས། འབོད་ཤིག་གསུངས་པ་ལྟར་རྒྱལ་པོའི་དྲུང་དུ་ཁྲིད་ཡོང་བ་དང་། རྒྱལ་པོས་ངོ་ཤེས་ནས་ངུས་ཏེ། བུ་ཁྱོད་ལ་སུ་ཞིག་གིས་གནོད་པ་འདི་ལྟ་བུ་བྱས་ཞེས་དྲིས་པར། རྒྱལ་པོའི་ཡབ་ཀྱིས་བཀའ་མ་ལྡོག་པ་ཡིན་ནོ། བཀའ་ཤོག་ལ་རྟགས་ཅི་འདྲ་འདུག་དྲིས་པས། མཚན་རྟགས་འཁྲུལ་མེད་འདུག་ཅེས་ཞུས་པས། རྒྱལ་པོས་བཙུན་མོ་ངན་པ་དེས་བསླུ་བར་རྟོགས་ཏེ་བཙུན་མོ་དེ་དེ་ཉིད་དུ་བསད་དོ། དེ་ནས་བྱང་ཆུབ་ལྗོན་ཤིང་གི་དགོན་པར་དགྲ་བཅོམ་པ་ཀུ་ཤ་ཞེས་བྱ་བ་རྫུ་འཕྲུལ་དང་མངོན་ཤེས་ཐོགས་པ་མེད་པ་ཞིག་བཞུགས་པ་དེ་སྤྱན་དྲངས་ཏེ་གནས་ཚུལ་རྣམས་གསོལ་བས། དགྲ་བཅོམ་པས་ཆོས་ཟབ་མོ་ཞིག་འཆད་ཀྱིས་འབངས་མི་རྣམས་ཀྱིས་རིན་པོ་ཆེའི་སྣོད་རེ་ཐོགས་ཏེ་ཉན་དུ་ཤོག་ཅིག་ཅེས་དྲིལ་བསྒྲགས་པ་ལྟར། མི་ཐམས་ཅད་ཀྱིས་རིན་པོ་ཆེའི་སྣོད་རེ་ཐོགས་ཏེ་ཞག་མ་གསུམ་དུ་འདུས་པ་ན། དགྲ་བཅོམ་པས་རྟེན་འབྲེལ་12ལས་བརྩམས་ཏེ་ཆོས་བཤད་པས་སྐྱེ་བོ་ཐམས་ཅད་ཆོས་ཀྱི་ཤུགས་ཀྱིས་མིག་ནས་མཆི་མ་ཟག་པ་བསྡུས་ནས་གསེར་གཞོང་གཅིག་ཏུ་བླུགས་ཏེ། རྒྱལ་པོས་གཙོས་ལོང་བ་ཐམས་ཅད་ཀྱི་མིག་བཀྲུ་རུ་བཅུག་ཅིང་། བདེན་སྟོབས་བརྗོད་པས་ལོང་བ་ཐམས་ཅད་ཀྱི་མིག་གསལ་བ་དང་ལྡན་པར་གྱུར་ཏེ། དེ་ནས་རྒྱལ་པོས་སྔར་བཀའ་ཤོག་རྫུན་མ་མ་ཞུ་ཞེས་ཁྲོས་པས། བློན་པོ་འགའ་ཞིག་བསྐྲད། འགའ་ཞིག་བཀུམ། འགའ་ཞིག་དམའ་ཕབ། ཁྲིམས་ཀྱིས་ཚར་བཅད་དོ། སིང་ཧ་ག་པུ་རའི་ཡུལ། གྲོང་ཁྱེར་དེ་ནས་ཤར་ལྷོར་རེ་སུ་ལ་བརྒྱུད་དེ་རྒྱང་གྲགས་700ལྷག་ཙམ་ཕྱིན་པ་ན། སིང་ཧ་ག་པུ་རའི་ཡུལ་ཁོར་ཡུག་ཏུ་ལེ་བར་3500 600ལྷག་ལོང་བ། དབུས་ཀྱི་མཁར་ཆེན་ཁོར་ཡུག་ཏུ་ལེ་བར་15ལྷག་ཙམ་རི་ལ་བརྟེན་པ། བྲག་རྡོ་དང་གྱ་གྱུ་མང་ཞིང་ཤིན་ཏུ་བགྲོད་དཀའ་བ། བཙན་པ་འཕྲང་བགྲོད་དཀའ་བ། མིའི་རང་བཞིན་དཔའ་བ། གདུག་པ་བསླུ་བྲིད་ཆེ་བ། ཆེད་གཉེར་གྱི་དཔོན་མེད་ཅིང་ཀ་ཤི་མི་ར་སྟེ་ཁ་ཆེའི་འཕངས་སུ་གཏོགས་སོ། གྲོང་ཁྱེར་ཉེ་འདབས་མཆོད་རྟེན་དང་། དྲང་སྲོང་གོས་དཀར་ཅན་གྲོལ་བ་ཐོབ་པའི་ལོ་རྒྱུས་སྐོར། གྲོང་ཁྱེར་གྱི་ལྷོ་ངོས་མི་རིང་བར་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་བཟོ་ངོ་མཚར་ཁྱད་དུ་འཕགས་པ་དེར་སྔོན་དུས་གཙུག་ལག་ཁང་ཞིག་ཡོད་པ་བཤིག་སྟེ་ད་ལྟ་དགེ་འདུན་བཞུགས་པ་ནི་མེད་དོ། གྲོང་ཁྱེར་གྱི་ཤར་ལྷོའི་མཚམས་སུ་རྒྱང་གྲགས་50ཙམ་ན་ཨ་ཤོ་ཀས་བཞེངས་པའི་རྡོ་ཡི་མཆོད་རྟེན་དཔངས་སུ་200ལྷག་ཡོད་པའི་ཁོར་ཡུག་ཏུ་མཚོ་རྫིང་མང་པོ་ཡོད་པ། ཐམས་ཅད་དྭངས་ཤིང་རྡོ་ཡི་ཁ་ཁྱེར་ཅན། ཉ་སྦལ་སོགས་ཀླུ་ཡི་རིགས་ཀྱི་སེམས་ཅན་མང་པོས་གང་བ། ནང་མེ་ཏོག་པད་མ་སྣ་བཞིའི་ཚལ་གྱིས་ཁེབས་པ། ཕྱི་རོལ་དུ་ཤིང་ཏོག་སྣ་ཚོགས་ཀྱི་ལྗོན་པས་གཏམས་པ། དགའ་འདུན་མང་པོ་འདུ་བར་གྱུར་པའི་གནས་ཏེ། དེར་གཙུག་ལག་ཁང་རྙིང་པ་དག་ཡོད་ཀྱང་གནའ་དུས་ནས་དགེ་འདུན་གྱི་སྡེ་མ་ཆགས་ཤིང་། དེ་ཡི་ཉེ་འཁོར་དུ་སྔོན་དྲང་སྲོང་གོས་དཀར་ཅན་ཞེས་བྱ་བ་ཞིག་གིས་གྲོལ་བ་ཐོབ་ཟེར་བའི་སློབ་བརྒྱུད་དཀའ་ཐུབ་སྤྱོད་པའི་རང་བཞིན་ད་དུང་ཡོད་ཅིང་། དྲང་སྲོང་དེའི་གཟུགས་བརྙན་གྱི་མཆོད་ཁང་ཀྱང་སྣང་། ཕལ་ཆེར་ནང་པའི་ཆོས་ལྟར་སྤྱོད་པ་སྟེ། རྒན་པ་དགེ་སློང་དང་གཞོན་པ་དགེ་ཚུལ་དུ་འབོད་པ། སྐྲ་བྲེགས་ཀྱང་ཐོར་ཚུགས་ཙམ་བཞག་པ། ལུས་གཅེར་བ་དང་། གོས་དཀར་གྱོན་པ་དེ་དག་གིས་སྟོན་པ་དྲང་སྲོང་གི་གཟུགས་བརྙན་ཀྱང་མཚན་དཔེས་བརྒྱན་ཞིང་ན་བཟའ་སོགས་བདག་ཅག་གི་སྟོན་པའི་སྐུ་བརྙན་ལས་དཔེར་བྱས་པར་སྣང་ངོ་། རྡོ་སྒོ་ཆེན་པོ་དང་། རྒྱལ་བུ་མ་ཧཱ་པར་བར་ལུས་སྟག་མོ་སྦྱིན་པར་བཏང་བའི་ལོ་རྒྱུས་སྐོར། དེ་ནས་ཆུ་ཀླུང་སིནྡྷུ་བརྒལ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་200ཙམ་བརྒལ་བ་ན་རྡོ་སྒོ་ཆེན་པོ་ཞེས་བྱ་བར་སླེབས་ཏེ། དེ་ནི་སྔོན་བདག་ཅག་གི་སྟོན་པ་རྒྱལ་བུ་མ་ཧཱ་པར་བར་གྱུར་པ་ན། ལུས་སྟག་མོ་ལ་སྦྱིན་པར་བཏང་བའི་གནས་ཏེ། དེ་ཡི་རྩ་རྒྱལ་བ་ཐམས་ཅད་ཚོས་ཀྱི་ཁ་བསྒྱུར་བ་འདྲ་བ་ཁྲག་གི་མདོག་ཏུ་སྣང་ངོ་། འདིར་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་དཔངས་སུ་ཁྲུ་200ལྷག་ཙམ་ལོངས་པ་ཡོད་དོ། གཞན་ཡང་རྡོ་ཡི་ཁང་ཆུང་མང་པོ་ཡོད་པའི་མཐར་དུར་ཁྲོད་ཀྱི་གནས་དང་རིམས་ནད་ཀྱིས་ཐེབས་པ་དག་གིས་བསྐོར་བ་བྱས་ན་ཕལ་ཆེར་ནད་ལས་གྲོལ་བར་འགྱུར་བ་མང་དག་བྱུང་ངོ་། མཆོད་རྟེན་གྱི་ཤར་ལོགས་སུ་གཙུག་ལག་ཁང་ཡོད་པར་དགེ་འདུན་100ལྷག་གནས་པ་རྣམས་ཐེག་ཆེན་ཁས་ལེན་པའོ། རིའི་ཕྱི་རྒྱ་ཅིག་ནང་གི་གཙུག་ལག་ཁང་ཞིག་དེ་ནས་ཤར་ཕྱོགས་སུ་རྒྱང་གྲགས་50ལྷག་ཕྱིན་པ་ན་རིའི་ཕྱི་རྒྱ་ཅིག་ནང་གི་གསེབ་ན་གཙུག་ལག་ཁང་ཞིག་ན་དགེ་འདུན་200ལྷག་བཞུགས་པ་ཐམས་ཅད་ཀྱང་ཐེག་ཆེན་སྨྲ་བ་ཁོ་ནའོ། བཟའ་ཤིང་གི་ར་བ་དང་ཆུ་མིག་དང་མཚོ་དང་རྫིང་བུ་ཆུ་དྭངས་མོས་གང་བ་དོན་མཐུན་པའི་རོལ་པའི་གནས་ཏེ། དེར་མཆོད་རྟེན་དཔངས་སུ་ཁྲུ་300ལྷག་པ་ཞིག་ཡོད་དོ། དེའི་སྔོན་སྟོན་པ་གནོད་སྦྱིན་མ་རུངས་པ་ཞིག་བཏུལ་ནས་ཤ་མི་ཟ་བར་དམ་བཅའ་ཕུལ་བའི་གནས་ཡིན་ནོ་ཟེར་རོ། ཨུ་ར་ཙིའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རི་བོ་ཞིག་དེ་ནས་རྒྱང་གྲགས་500ཙམ་སོང་བ་ན། ཨུ་ར་ཙིའི་ཡུལ་དེའི་ཁོར་ཡུག་ཏུ་ལེ་བར་2000ལྷག་པར་རི་བྲག་དང་སྣང་དག་གིས་གཏམས་པ། ལམ་འཕྲང་དང་པོ་ལ་ཞིང་ས་བཟང་བ། རང་མགོ་ཐོན་པའི་དཔོན་ཞིག་མེད་པས་ཁ་ཆེའི་མངའ་འོག་ཏུ་གཏོགས་སོ། འབྲུ་ཤིང་འདེབས་པ་ཤིང་ཏོག་དང་མེ་ཏོག་ཆེས་དཀོན་པ། ཡུལ་གྲང་དྲོ་སྙོམས་པ། ཅུང་ཟད་བསིལ་བ། མི་རྣམས་སྤྲོ་ཐུང་བ། མི་ཆོས་མི་ཤེས་ཤིང་དཔའ་རྩལ་ཆེ་བ། རྟུལ་ཕོད་པ། བསླུ་བྲིད་འདྲེས་མར་ཡོད་པ། དཀོན་མཆོག་ལ་མི་དད་དོ། དབུས་ཀྱི་མཁར་གྱི་ལྷོ་ནུབ་ཀྱི་མཚམས་སུ་རྒྱང་གྲགས་བཞི་ལྔ་ཙམ་ན་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཁྲུ་200ལྷག་ཡོད་པའི་ལོགས་ན་དགོན་སྡེ་ཞིག་ཡོད་པར་དགེ་འདུན་ཉུང་ཤས་བཞུགས་པ་ཐེག་ཆེན་སྨྲ་བའོ། ཀཤྨི་ར་བའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རི་བོ་བརྒལ་ཏེ་ལུང་ཤོར་ཞིག་ལ། ལྕགས་ཐག་ལ་བརྒྱུས་པ་སོགས་ཀྱིས་རྒྱང་གྲགས་1000ལྷག་ཕྱིན་པ་ན་ཀཤྨི་ར་སྟེ། སྒྲ་ཐད་སྒྱུར་བྱས་ན་རིགས་ངན་ཏེ། ཁ་ཆེའི་ཡུལ་དེའི་མཐའ་འཁོར་དུ་ལེ་བར་7000ལྷག་གོ། ཕྱོགས་བཞིར་འབར་འབུར་ཤང་གཤོང་ཁོ་ནས་བསྐོར་བ། འཇུག་སྒོ་ལམ་ཡོད་ཀྱང་འཕྲང་ཧ་ཅང་དོག་པས་བགྲོད་དཀའ་བ། སྔོན་ནས་ད་བར་དུ་ཕ་རོལ་གྱི་དགྲ་འཇུག་མ་མྱོང་ཟེར་རོ། དཀྱིལ་མཁར་གྱི་ནུབ་ཕྱོགས་སུ་ཆུ་ཀླུང་ཆེན་པོར་གཞོལ་བ། ལྷོ་བྱང་རྒྱང་གྲགས་30ལྷག་ཤར་ནུབ་རྒྱང་གྲགས་བཞི་ལྔ་ཙམ་པ། ས་ཤིན་ཏུ་གཤིན་པ། མེ་ཏོག་དང་ཤིང་ཏོག་གི་རིགས་ཤིན་ཏུ་མང་། ཀླུ་ཡི་རིགས་ལས་བྱུང་བའི་རྟ་ཁྱུ་ཡོད་དོ། གུར་གུམ་དང་རང་བྱུང་མེ་ཤེལ་དང་སྨན་གྱི་རིགས་སྣ་ཚོགས་སྐྱེ་ཡང་གྲང་ངར་ཅུང་ཟད་ཆེ་བ། ཁ་བ་ཆེ་ཞིང་རླུང་ཆུང་བ། གོས་སུ་རས་དང་ཐེར་མ་གྱོན་པ། མིའི་རང་བཞིན་བློ་སྡར་མ། གཡོ་སྒྱུ་ཅན་མང་བ། བྱད་གཟུགས་བཟང་བ་ནི། འབངས་དང་རྒྱལ་ཁབ་ཀྱི་སྲུང་མ་གླུད་བྱེད་པས་སོ། ཟེར་རོ། སློབ་གཉེར་ལ་དགའ་ཡང་ཕྱི་པ་ནང་པ་གཉིས་མཉམ་པར་སྤྱོད་པ། གཙུག་ལག་ཁང་100ལྷག་ཡོད་པར་དགེ་འདུན་སྟོང་ཕྲག་ལྷག་གནས་པ། དེར་མཆོད་རྟེན་ཆེན་པོ་བཞི་ཡོད་པ་ཐམས་ཅད་རྒྱལ་པོ་ཨ་ཤོ་ཀས་བཞེངས་པའོ། ཡུལ་འཛུགས་ཚུལ་སྐོར། མཆོད་རྟེན་སོ་སོར་དེ་བཞིན་གཤེགས་པའི་རིང་བསྲེལ་བྲེ་ལྷག་སྙིང་པོར་བཞུགས་སོ། གཏམ་རྒྱུད་རྙིང་པ་ན། ཡུལ་འདི་སྔར་ཀླུ་ཆེན་པོ་གནས་པའི་མཚོ་ཆེན་པོ་ཞིག་སྟེ། སྔོན་སྟོན་པས་ཡུལ་ཨུ་ཛ་ནར་གནོད་སྦྱིན་ངན་པ་བཏུལ་ནས་ཕྱིར་གཤེགས་སྐབས་ནམ་མཁའ་ལས་རྫུ་འཕྲུལ་གྱིས་འདིར་སླེབས་ཏེ་ཀུན་དགའ་བོ་ལ་བཀའ་སྩལ་པ། ང་མྱ་ངན་ལས་འདས་པའི་འོག་ཏུ་ཉི་མ་གུང་བ་ཞེས་པའི་དགྲ་བཅོམ་པས་འདིར་སངས་རྒྱས་ཀྱི་བསྟན་པ་རྒྱ་ཆེར་སྤེལ་བར་གྱུར་ཏོ། དེ་ནི་ཁྱོད་ཀྱི་སློབ་མ་ཡིན་ནོ་ཞེས་ལུང་བསྟན་ཏོ། དེ་བཞིན་གཤེགས་པ་མྱ་ངན་ལས་འདས་ནས་ལུང་བསྟན་པ་ལྟར་ལོ་50འི་ཐོག་ཀུན་དགའ་བོའི་སློབ་མ་དགྲ་བཅོམ་པ་ཉི་མ་གུང་བ་ཞེས་པ་མངོན་ཤེས་དྲུག་དང་རྣམ་ཐར་བརྒྱད་ཐོབ་པ་དེ་ཡུལ་འདིར་འོངས་ཏེ། རི་བོ་ཆེན་པོའི་སྤོ་ལ་མཉམ་པར་བཞག་སྟེ་བཞུགས་པར་ཀླུ་ཆེན་པོས་མཐོང་སྟེ་དད་ཅིང་དགྲ་བཅོམ་པ་ཅི་འདོད་དྲིས་པས། མཚོ་འདི་ནི་མཐིལ་གནང་བར་ཞུ་ཞེས་པས་ཀླུས་མཚོ་སྐེམ་པར་བྱས་ནས་མཚོ་མཐིལ་ཕུལ། མཚོ་ཡི་ཆུ་ཐམས་ཅད་ནུབ་བྱང་མཚམས་སུ་ལུད་པར་བྱས་སོ། མཚོ་དེའི་རྒྱ་ཁྱོན་ལེ་བར་100དང་མཚོ་ཕྲན་ཀྱང་མང་པོ་ཡོད་དོ། ཉི་མ་གུང་བ་ཀླུ་ཡི་འདོད་པ་དྲིས་པས། འཕགས་པ་ཁྱོད་ཅི་ནུས་སུ་བཞུགས་བྱས་པར། ང་ཡུན་རིང་མི་གནས་པར་མྱ་ངན་ལས་འདས་པས་གནང་མི་ཐུབ་ཟེར། ཀླུས་ཡང་གསོལ་བ། འཕགས་པའི་སློབ་མ་500པོ་ཐམས་ཅད་དགྲ་བཅོམ་ཐོབ་པ་ཤ་སྟག་ལགས་པས་རིམ་གྱིས་མཆོད་ཅིང་བསྐལ་པའི་མཐར་ཡུལ་འདི་སླར་ཡང་མཚོ་རུ་གྱུར་ཏེ་ངའི་ཀླུ་རྣམས་གནས་པའི་ཡུལ་བྱེད་པར་གསོལ་ཞེས་ཞུས་པ་བཞིན་གནང་ངོ་། དེ་ནས་དགྲ་བཅོམ་པ་ཉི་མ་གུང་པའི་རྫུ་འཕྲུལ་གྱི་མཐུས་གཙུག་ལག་ཁང་ལྔ་བཞེངས། ཡུལ་གཞན་ནས་འབྲུ་ཆེ་རྒྱལ་ཉོས་པའི་རིགས་དམན་མང་པོ་གནས་པ། མང་པོ་ལ་སྦྱིན་པ་བཏང་བས་གནས་དེར་འདུས་པ་ལས་མིའི་ཡུལ་ཆགས་པའི་འབངས་ལ་ཧྲི་ཏ་ཞེས་འབོད། བོད་སྐད་དུ་ ཉོ་ཐུབ་ཟེར། ཕྱིས་སུ་མི་མང་པོ་འཕེལ་ནས་རྒྱལ་པོ་ཡང་བྱུང་མོད་ཀྱི། རྒྱ་གར་དང་ཡུལ་གཞན་དག་གི་རིགས་དམའ་བར་འཛིན་པས་ཉེ་འབྲེལ་མི་བྱེད་ཟེར་རོ། དགེ་སློང་5000་པའི་ལོ་རྒྱུས། ཡུལ་མ་ག་དྷར་སྟོན་པ་མྱ་ངན་ལས་འདས་ནས་ལོ་100་སྐོར་ན་མྱ་ངན་མེད་ཀྱིས་དབང་བསྒྱུར་བའི་སྐབས། སོ་སྐྱེའི་དགེ་སློང་ལྷ་ཆེན་པོ་ཞེས་པས་བསྟན་པ་དང་འགལ་བའི་བསྟན་བཅོས་བྱས་པས་ཕལ་ཆེར་དེའི་རྗེས་སུ་འབྲངས་པས་རྒྱལ་པོས་ཡང་དག་ལྟར་སྣང་དབྱེ་དཀའ་བྱུང་བས། དགེ་འདུན་རྣམས་ཆུ་བོ་གངྒཱའི་འགྲམ་དུ་འདུས་ཏེ་རྐང་ཐང་གིས་བརྒལ་དུ་བཅུག་པས་འགའ་ཞིག་ཆུར་ནུབ་ནས་གཙུབ་སྟེ་ཤི། དགྲ་བཅོམ་པ་ཐོབ་པ་གང་དག་བར་སྣང་ལ་འཕགས་ཏེ་ཡུལ་དེར་འོངས་སོ། ཕྱིས་རྒྱལ་པོ་ཨ་ཤོ་ཀ་འགྱོད་པ་སྐྱེས་ཏེ་བཤགས་དམ་ཕུལ་ཏེ་སྤྱན་དྲངས་ཀྱང་མ་གནང་བས་ཡུལ་དེ་ཉིད་དུ་གཙུག་ལག་ཁང་500་བཞེངས་ནས་རིམ་གྲོ་བྱས་སོ། རྒྱལ་པོ་ཀ་ནིཤ་ཀ། ཡུལ་གན་དྷ་ར་ན་རྒྱལ་པོ་ཀ་ནིཤ་ཀས་སྟོན་པ་མྱ་ངན་ལས་འདས་ནས་ལོ་400་སྐོར་ན་ཡུལ་ཐམས་ཅད་ལ་དབང་ཞིང་སྐྱོང་བར་ཉིན་རེ་བཞིན་ཆོས་སྨྲ་བ་པོ་རེ་རེར་རྒྱལ་པོ་ཕོ་བྲང་ནང་དུ་བཀུར་སྟི་བྱ་ཞིང་ཆོས་འཆད་དུ་བཅུག་པས། དེ་དག་གི་བཤད་པ་མཐུན་པར་མ་གྱུར་པས་རྒྱལ་པོ་ཐེ་ཚོམ་ཟོས་ཏེ་དགེ་སློང་རྩིབ་ལོགས་ལ་དྲིས་པས། དགེ་སློང་རྩིབ་ལོགས་ཀྱི་ངོ་བོ་ནི་སྟོན་པའི་བསྟན་པ་གཅིག་པུ་ཡིན་ཞིང་བློན་པོ་སོ་སོའི་བློ་ལ་རྟོགས་པ་མཐོ་དམན་ཡོད་པས་སློབ་མ་རྣམས་ལའང་གོ་ཚུལ་རྣམ་པ་མང་བས་ལན་གསུངས་སོ། དེ་ནས་རྒྱལ་པོས་དགེ་སློང་རྩིབ་ལོགས་ལ་བཀའ་བསྡུ་བར་གསོལ་བས། དགེ་སློང་གིས་ཞལ་གྱིས་བཞེས་ཏེ་བཀའ་བསྡུ་བར་བརྩམས་པ་ན། རྒྱལ་པོའི་དྲིལ་གྲགས་ཏེ་ཕྱོགས་བཞི་ནས་དགེ་འདུན་རིས་སུ་མ་ཆད་པ། ནང་སྡེ་སྣོད་གསུམ་དང་ཕྱིའི་རིག་པའི་གནས་ལྔ་ལ་མཁས་པ་འདུས་པས་དགེ་འདུན་500་ལ་གཅིག་གིས་མ་ཆོག་པ་499་བྱུང་ངོ་། རྒྱལ་པོས་ཡུན་གླེན་ཤེར་ཆེ་བས་གནོད་པ་བྱུང་དོགས་ཀྱིས་རྒྱལ་པོའི་ཁབ་ཀྱི་འོད་སྲུང་ཆེན་པོས་བཀའ་བསྡུ་མཛད་པའི་དྲག་པོ་ལ་བསྡུ་བ་བྱེད་པར་འདོད་ཀྱང་། རྩིབ་ལོགས་སོགས་ལ་གྲོས་བསྟུན་གྱིས་རྒྱལ་པོའི་ཁབ་ཏུ་ལྟ་བ་ཐ་དད་པ་མང་བས་ཆོས་ཀྱི་བར་ཆད་དུ་འགྱུར་དོགས་ནས། ཡུལ་དེའི་ཕྱོགས་བཞི་ནས་གང་བྱུང་འཇུག་དཀའ་བས་གནོད་སྦྱིན་སྟོབས་ཆེན་གྱིས་དངོས་སུ་བསྲུང་བས་བར་ཆད་མེད་ཅིང་ལོངས་སྤྱོད་ཀྱང་འདང་ངེས་སྙམ་སྟེ། དགྲ་བཅོམ་500་ལ་གཅིག་གིས་མ་ལོག་པའི་ཚབས་སུ་སློབ་དཔོན་དབྱིག་བཤེས་རུང་ངམ་མི་རུང་ཞེས་ཐམས་ཅད་ཐེ་ཚོམ་ཟོས་ཏེ། ཟིན་རིལ་གྱིས་བརྟག་འགྲེལ་བྱས་པས་ཟིན་རིལ་ས་ལ་མ་ལྷུང་བར་བར་སྣང་ལ་ལྷ་རྣམས་ཀྱིས་བཟུང་འདུག་པས་ཐམས་ཅད་ངོ་མཚར་དུ་གྱུར་ནས་བློ་ཐག་ཆོད་དེ་གྲངས་ཚང་བར་བྱས་ཏེ་དགྲ་བཅོམ་པ་500འི་བཀའ་བསྡུ་བ་གསུམ་པ་མཛད། སྡེ་སྣོད་གསུམ་ཀ་ཤོ་ལོ་ཀ་100000་རེ་བྱུང་ངོ་། རྒྱལ་པོ་ཀ་ནིཤ་ཀས་སྡེ་སྣོད་གསུམ་ཀ་ཤོ་ལོ་ཀ་300000་མ་ལུས་པ་ཟངས་གླེགས་ལ་བརྐོས་ཏེ་ཟ་མ་ཏོག་ཏུ་བཅུག་སྟེ་མཆོད་རྟེན་གྱི་ནང་དུ་རྒྱས་བཏབ་བོ། དེ་ཡང་གནོད་སྦྱིན་དཀར་ཕྱོགས་པ་རྣམས་ལ་གཉེར་གཏད་བྱས་ཤིང་བློར་འཛིན་འདོད་དང་གླེགས་བམ་ཞུ་འདོད་པ་བྱུང་བ་ལ་རེ་ཞིག་གཡར་པོ་བྱེད་ཅིང་རིང་པོ་མི་ཐོགས་པར་ཚུར་ལེན་ཞིང་མཆོད་རྟེན་གྱི་ནང་དུ་འཇུག་པར་བྱེད་དོ། དོ་ཧ་རའི་རྒྱལ་པོས་རྒྱགས་ངན་ཚར་བཅད་བྱས་པའི་ལོ་རྒྱུས། རྒྱལ་པོ་ཀ་ནིཤ་ཀའི་འདས་པ་ན། སྟོན་པ་འདས་ནས་ལོ་600འི་སྐབས་སུ། ཧྲི་དའི་རིགས་ལས་རྒྱལ་པོ་གྱུར་པ་གཅིག་གིས་དགེ་འདུན་རྣམས་ལ་འཚོ་ཞིང་འདུ་བའི་སྒོ་འཕྲོག་པར་བྱེད་པ་ན། དོ་ཧ་རའི་རྒྱལ་པོ་ཧི་མ་དྷ་ར་ཞེས་བྱ་བ། ཐོག་མར་ཤཱཀྱའི་རིགས་ལས་རབ་ཏུ་བྱུང་བ་གཅིག་གིས་ཚོང་པར་འཛུལ་ནས་ཡུལ་དེར་འོང་བར་ཧྲི་དའི་རིགས་ཀྱི་རྒྱགས་ངན་ཚར་བཅད་ནས་བསྟན་པ་གསོས་སོ། ཡུལ་འདི་ད་ལྟའི་བར་དུ་ཕྱི་རོལ་པའི་ལྷ་ཁང་དང་བསྟི་གནས་མེད་དོ། སྟོན་པའི་ཚེམས་ཡོད་པའི་མཆོད་རྟེན། གྲོང་ཁྱེར་གྱི་ཤར་ལྷོའི་མཚམས་སུ་ལེ་བར་10་ལྷག་ཙམ་ན་རི་བོ་ཆེན་པོ་ཞིག་གི་ངོས་སུ་གཙུག་ལག་ཁང་གཅིག་ཡོད་པར་དགེ་འདུན་300་གནས་སོ། འདིར་མཆོད་རྟེན་གཅིག་ཡོད་པར་སྟོན་པའི་ཚེམས་ཤིག་བཞུགས་པའི་ཚད་ནི་ཚོན་གང་ཕྱེད་ཕྱེད་ཙམ་མདོག་ཅུང་ཟད་སེར་ལ་དཀར་བ་གདའོ། དེ་ཡང་སྔོན་ཧྲི་དའི་རིགས་ཀྱི་སྡེ་རྒྱལ་དེ་བསྟན་པ་བཤིག་པའི་སྐབས་སུ་བཙུན་པ་གཅིག་ཡུལ་དབུས་སུ་བྲོས་སྟབས་ཀྱིས་གནས་སྐོར་ལ་ཕྱིན་པ། ཕྱིས་རང་ཡུལ་བདེ་འཇགས་སུ་གྱུར་པ་ཐོས་ཏེ་ལོག་པ་ན། ལམ་དུ་གླང་པོ་ཆེའི་ཁྱུ་ཞིག་ཕྱོགས་ངེས་མེད་དུ་རྒྱུག་ཅིང་ང་རོ་དྲག་པོ་འདོན་ཞིང་བྱུང་བར་བཙུན་པ་ཤིང་ལ་འཛེགས་ཏེ་བལྟས་པས་གླང་པོའི་ཁྱུ་དེར་སྨྱུག་ལྡུམ་གྱིས་རྨས་པའི་གླང་པོ་ཆེ་ཞིག་ཡོད་པ། བཙུན་པས་སྙིང་བརྩེ་བས་སྨྱུག་ལྡུམ་བསྟན་ཏེ་སྨན་བྱུགས། གོས་ཀྱིས་དཀྲིས་པས་གླང་པོ་ཆེ་གཞན་ཞིག་ནས་གསེར་གྱི་སྒམ་ཆུང་ཞིག་བཟུང་སྟེ་གླང་ཆེན་རྨས་པ་ལ་བྱིན། རས་བཙུན་པ་ལ་བྱིན། བཙུན་པས་ཕྱེ་སྟེ་བལྟས་ཙ་ན་སྟོན་པའི་ཚེམས་གཅིག་བཞུགས་འདུག། དེའི་སང་ཉིན་གླང་ཁྱུས་ཤིང་ཏོག་མ་འདྲ་བ་སྣ་ཚོགས་ཀྱིས་ཚེམས་ལ་མཆོད་པ་བྱས་སོ། སླར་བཙུན་པ་རྒྱབ་ལ་བཏེགས་ཏེ་ནགས་ཚལ་འགྲིམས་ཏེ་ལེ་བར་བརྒྱ་ཕྲག་དུ་མ་འདས་པའི་སར་བཙུན་པ་བཞག་སྟེ་བསྐོར་ནས་འདུད་ཚུལ་དང་ཕྱག་བྱེད་ཚུལ་བྱས་ནས་སོང་ངོ་། བཙུན་པས་རང་ཡུལ་དུ་ཕྱིན་ཏེ་ས་མཚམས་ཀྱི་ཆུ་ཀླུང་གྲོལ་བར་གྲུ་ལ་ཞུགས་པ་ན། རླུང་གིས་བར་དུ་གྲུ་བྱིང་བར་བརྩམས་པ་ན་གྲུ་ལ་གནས་པའི་མི་རྣམས་ཀྱིས་ངེས་པར་བཙུན་པ་འདིས་ལན་ཏེ། འདི་ལ་སྟོན་པའི་རིང་བསྲེལ་ཅིག་ཡོད་པ་འདྲ། ཀླུས་དེ་ཐོབ་པར་འདོད་པས་སོ་ཞེས་ཟེར་བར་ཀླུ་རྣམས་དང་གྲུ་མཁན་གྱིས་བལྟས་ཙ་ན་སྟོན་པའི་ཚེམས་ཡོད་པར་མཐོང་ངོ་། དེར་བཙུན་པས་ཚེམས་དེ་ཀླུ་རྣམས་ལ་རེ་ཞིག་བཅོལ། སླར་ལེན་དུ་འོང་བར་ཁས་བླངས་སོ། རླུང་མ་རྒྱལ་བར་ཕྱིར་ལོག། དེ་ནས་ལོ་གསུམ་གྱི་རིང་ལ་ཀླུ་འདུལ་བའི་ཐབས་བསླབས་ནས་སླར་ཀླུང་དེ་ཉིད་ཀྱི་འགྲམ་དུ་དཀྱིལ་འཁོར་བཤམས་ཏེ་ཀླུ་རྣམས་གཟིར་བས་སྔར་གྱི་ཀླུ་བྱུང་ནས་ཟ་མ་ཏོག་ཚེམས་ཡོད་པ་དེ་ཕུལ། དེ་ནས་བཙུན་པ་དེ་རང་ཡུལ་དུ་ལོག་ནས་མཆོད་རྟེན་བཞེངས་ལ་ཚེམས་དེ་བཞུགས་སུ་གསོལ་ལོ། གཙུག་ལག་ཆུང་བ་དང་སློབ་དཔོན་དགེ་འདུན་བཟང་པོའི་རྗེས་ཤུལ། གཙུག་ལག་ཁང་དེའི་ལྷོ་ཕྱོགས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་ན། རྗེ་བཙུན་སྤྱན་རས་གཟིགས་ཀྱི་སྐུ་བརྙན་བཞེངས་ཐབས་ཅན་ངོ་མཚར་ཆེ་བ་ཞིག་བཞུགས་སོ། དེ་ནི་བརྟུལ་ཞུགས་པ་ཞིག་གིས་བཟའ་བཏུང་བཅད་ནས་ཞལ་མ་མཐོང་བར་དུ་འཆི་བའི་དུས་བྱས་ཀྱང་སྨྱུང་གནས་མི་གཏོང་བར་དམ་བཅས་པའི་སྤྱན་རས་གཟིགས་ཀྱི་སྐུ་བརྙན་དེ་ཞལ་དངོས་སུ་བསྟན་པའི་ལོ་རྒྱུས་ཅན་ཞིག་བཞུགས་སོ། གཙུག་ལག་ཆུང་བ་དེའི་ཤར་ལྷོའི་ཕྱོགས་སུ་རྒྱང་གྲགས་30་ཙམ་ན། རི་བོ་ཆེན་པོ་ངོས་ལ་ཁང་བརྩེགས་གཅིག་ཁང་ཆུང་དུ་མ་དང་བཅས་པར་དགེ་འདུན་30་ལྷག་ཙམ་ཐེག་ཆེན་ཁོ་ན་སློབ་པ་ཡོད་པ་དེ་ནི། སྔོན་སློབ་དཔོན་དགེ་འདུན་བཟང་པོས་ཚད་མའི་བསྟན་བཅོས་ཆེན་པོ་མཛད་པའི་གནས་ཡིན་ཟེར་རོ། དེ་ཡི་གཡས་གཡོན་ཕྱོགས་མཚམས་རྣམས་སུ་དགྲ་བཅོམ་པ་གང་དག་གི་གདུང་བཞུགས་པའི་མཆོད་རྟེན་མང་པོ་དེ་དག་ལ་སྤྲེའུ་དང་རི་དྭགས་རྣམས་ཤིང་ཏོག་དང་མེ་ཏོག་གི་རིགས་བཏུས་ནས་མཆོད་པ་ཡོད་དོ། རི་དེའི་རྡོ་དང་བྲག་རྣམས་སུ་ངོ་མཚར་བའི་རི་མོའི་བཀོད་པ་སྣ་ཚོགས་པ་དང་། དགྲ་བཅོམ་པ་རྣམས་དང་བཙུན་པ་དེ་གའི་རྩེད་མོའི་ཚུལ་གྱིས་བྲིས་པ་ཡིན་ཟེར་བའི་བརྗོད་ཀྱིས་མི་ལང་བ་ཞིག་ཡོད་དོ། སློབ་དཔོན་ཆེན་པོ་སུ་གན་དྷ་ར་དང་དགྲ་བཅོམ་པ་ཞིག་གི་ལོ་རྒྱུས། སྟོན་པའི་ཚེམས་བཞུགས་པའི་གཙུག་ལག་ཁང་ནས་ཤར་འདབས་སུ་རྒྱང་གྲགས་10་ལྷག་ཙམ་གྱི་སར་གཙུག་ལག་ཁང་ཆུང་བ་ཞིག་ཡོད། དེར་སློབ་དཔོན་ཆེན་པོ་སུ་གན་དྷ་ར་ཞེས་བྱ་བས་ཆོས་ཐམས་ཅད་ཀྱི་རྣམ་པར་དབྱེ་བ་ཞེས་བྱ་བའི་བསྟན་བཅོས་མཛད་པའི་གནས་སོ། དེ་ཡི་ནང་དུ་རྡོ་ཡི་མཆོད་རྟེན་དཔངས་སུ་འདོམ་50་ཙམ་ཡོད་པར་དགྲ་བཅོམ་པ་ཞིག་གི་གདུང་བཞུགས་སོ། དེ་ཡི་ལོ་རྒྱུས་ནི། དགྲ་བཅོམ་པ་ཞིག་བཟའ་བཏུང་གླང་པོ་ཆེ་དང་འདྲ་བའི་ལས་ཞན་པའི་སྟོན་ཕལ་ཆེ་བར་མ་མཐོང་བས། བཟའ་བ་དང་ཉལ་བ་ཁོ་ནའི་དུས་འདའ་བས་དགེ་བཤེས་ཟེར་ཞིང་འཕྱ་བ་དགྲ་བཅོམ་པར་གདའ་ཁར། ང་ནི་མི་རུང་བར་གདའ་བས་ཐམས་ཅད་འདུས་ཏེ་ང་ཡི་ཡོན་ཏན་ལ་ལྟོས་ཤིག་ཅེས་པས་ཐམས་ཅད་ཀྱིས་ལྷག་པར་ཡ་ག་སྒྲོག་ཅིང་འདུས་པ་ན། དགྲ་བཅོམ་པ་ཀུན་ལ་སྨྲས་པས་ང་སྐྱེ་བ་སྔ་མར་རྒྱ་གར་ཤར་ཕྱོགས་སུ་གླང་པོ་ཆེ་ཞིག་ཏུ་གྱུར་ཏེ། ཡུལ་འདིའི་བཙུན་པ་ཞིག་རྒྱ་གར་ཤར་ཕྱོགས་ཀྱི་མཐའ་ཡི་བར་དུ་གནས་སྐོར་དང་ཆོས་འཚོལ་དུ་ཕྱིན་ཏེ་རྒྱ་གར་ཤར་ཕྱོགས་ཀྱི་རྒྱལ་པོའི་བཀས། ཇི་སྙེད་པའི་ཆོས་གླེགས་བམ་དུ་ཆུད་པ་མཐའ་དག་ང་ཡི་རྒྱབ་ལ་བཀལ་ཏེ་བྱོན་པས། རྒྱུ་མཚན་གྱིས་མི་ཡི་ལུས་ཐོབ་ཅིང་རབ་ཏུ་བྱུང་ནས་ངུར་སྨྲིག་གྱོན་པ་དང་། མངོན་པར་ཤེས་པ་དྲུག་ཐོབ་ཅིང་ཁམས་གསུམ་ལས་རྣམ་པར་རྒྱལ་བ་བདེན་མོད་ཀྱི། འོན་ཀྱང་སྐྱེ་བ་སྔོན་མའི་ལུས་ཀྱི་གནས་ངན་ལེན་གྱི་བཟའ་བཏུང་ཉལ་གསུམ་གྱི་གླང་པོ་ཆེ་དང་འདྲ་བར་གྱུར་ཏོ་ཞེས་གསུངས་ཀྱང་། ཕལ་ཆེར་ད་དུང་ཡིད་མ་ཆེས་པར་དེ་ཉིད་དུ་ནམ་མཁར་འཕགས་ཏེ། མེའི་ཁམས་ལ་སྙོམས་པར་ཞུགས་ཏེ་མྱ་ངན་ལས་འདས་ཤིང་བསམ་གཏན་གྱི་མེས་བཞུས་སོ། གང་པོ་དང་སངས་རྒྱས་འགྲེལ་པ་མཁས་ཆེན་གཉིས་ཀྱི་རྗེས་ཤུལ། ཡུལ་དེ་གའི་རྒྱལ་པོའི་ཕོ་བྲང་གི་ལྷོ་ནུབ་མཚམས་སུ་རྒྱང་གྲགས་200་ལྷག་ཙམ་ན་ཤང་ལིང་གའི་ནགས་ཚལ་ཞེས་བྱ་བར་གཙུག་ལག་ཁང་ཞིག་ན་སྔོན་དགྲ་བཅོམ་པ་པུརྣ་ཏི་གང་པོ་ཞེས་པའི་བྱ་བའི་ལྷག་མཐོང་གི་རང་འགྲེལ་མཛད་ཟེར་རོ། གྲོང་ཁྱེར་དེའི་ནུབ་ཕྱོགས་སུ་རྒྱང་གྲགས་བརྒྱ་ཕྲག་བཞི་ལྔ་ཙམ་ན་ཆུ་ཀླུང་ཆེན་པོ་ཞིག་བྱང་རི་ནས་ལྷོ་རིའི་བར་མཐར་གྱིས་བརྒྱུད་དེ་ཕྱིན་པ་ན། དགེ་འདུན་ཕལ་ཆེར་སྡེ་པའི་བཙུན་པ་100་ལྷག་གནས་པའི་གཙུག་ལག་ཁང་ཞིག་ཡོད་པར། སྔ་དུས་སློབ་དཔོན་བུདྡྷ་ར་ཏི་སངས་རྒྱས་ཞེས་པའི་དགེ་འདུན་ཕལ་ཆེན་སྡེ་པའི་བཀའ་བསྡུས་པའི་ཡང་དག་འགྲེལ་ཆེན་མཛད་དོ། བ་ནུག་ཤའི་ཡུལ། དེ་ནས་ལྷོ་ནུབ་ཀྱི་མཚམས་སུ་ལམ་འབར་འབུར་དང་ཤང་ཤོང་མི་སྙོམས་པ། འགྲོ་དཀའ་བ་རྒྱང་གྲགས་700་ལྷག་ཙམ་བགྲོད་པ་ན། བ་ནུག་ཤའི་ཡུལ་ལོ་ཞེས་ཁོར་ཡུག་ཏུ་ལེ་བར་2000་ཙམ། རི་ཐང་འདྲེས་མར་ཡོད་ཅིང་ས་སྙོམས་ཤིང་གཤིན་པ། ནགས་ཚལ་རྒུན་འབྲུམ་མ་གཏོགས་ཤིང་ཏོག་མེ་ཏོག་གི་རིགས་མང་བ། བུར་ཤིང་དང་ཨ་མ་ལྷག་པར་མང་ཞིང་རྟ་དང་དྲེའུ་ཤིན་ཏུ་དཀོན་ནོ། ནམ་ཟླའི་སོས་དལ་སྙོམས་ཤིང་མི་རྣམས་དཔའ་རྩལ་ཆེ་ལ་དྲང་ཞིང་དཀོན་མཆོག་ལ་དད་འདུན་ཅན། གྱོན་པ་རས་དང་ཐེར་མ་སོགས་སོ། གཙུག་ལག་ཁང་ཞིག་རལ་ཆེ་བའི་སྒོ་གཉིས་ལྔ་ཡོད་པར་དགེ་འདུན་ཡང་ཤིན་ཏུ་དཀོན་ནོ། སྡེ་དཔོན་སིལ་བུ་ཆུང་ངུ་ལས་རང་ཚུགས་ཐུབ་པའི་རྒྱལ་པོ་མེད་དོ། བྱ་བ་ཐམས་ཅད་ཀཱཤ་མི་རར་ཞུས་ནས་དབྱེ་དཔྱད་ཐག་གཅོད་བྱེད་བཅུག་པ་ཞིག་གོ། རྡོ་ཡི་མཆོད་རྟེན་བྱིན་རླབས་ཆེ་བས་ངོ་མཚར་བའི་རྟགས་མཚན་འཁྲུལ་མེད་དུ་དངོས་སུ་སྟོན་པ་ཞིག་ཡོད་དོ། ཀ་རུ་ཤ་བུ་རའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་400་ཙམ་ན། ཀ་རུ་ཤ་བུ་ར་ཞེས་བྱ་བ་ཁོར་ཡུག་ཏུ་ལེ་བར་4000་ལྷག་ཡོད་པ་ལ། ལྟེ་བའི་མཁར་གྱི་མཐའ་སྐོར་དུ་ལེ་བར་10་ཙམ། རི་སུལ་གྱི་རྒྱུད་རིང་བ། བྲི་ཞིང་གོམ་པ་མ་གཏོགས་པས་བགྲོད་དཀའ་བ། ས་ཁོད་མི་སྙོམས་ཤིང་རྩུབ་པ། མི་རྣམས་ཀྱི་རང་བཞིན་དང་ནམ་ཟླའི་བསིལ་དྲོད་སོགས་ཧ་ལམ་བ་ནུག་ཤའི་ཡུལ་དང་ཆ་མཚུངས་སོ། མི་རྣམས་ཀྱི་དཔའ་རྩལ་ཞན་ཞིང་བརྟུལ་ཕོད་པ་ལ་བརྩི་བ། སྒེར་དཔོན་ཆེན་པོ་མེད་པས་ཁ་རྗེའི་འོག་ཏུ་གཏོགས་སོ། གཙུག་ལག་ཁང་10་ཡོད་པར་དགེ་འདུན་ཉུང་ཤས་ལས་མེད་དོ། ཕྱི་རོལ་པའི་ལྷ་ཁང་ཆེན་པོ་གཅིག་ཡོད་པར་ཕྱི་པ་ཤིན་ཏུ་མང་པོ་གནས་སོ། ཡུལ་རམ་པ་ནས་བཟུང་ཡུལ་སྡེ་དགེ་བར་གྱི་མི་ཡི་བྱད་དབྱིབས་བྱ་སྤྱོད་རྩུབ་ཅིང་འཇིག་རྟེན་གྱི་ཆོས་ལུགས་ཐམས་ཅད་འཆོལ་བ་གང་ཡང་ཡུལ་དབུས་དང་མི་འདྲའོ། ཐང་སན་ལམ་ཡིག་གི་ས་བཅད་གསུམ་པ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།